བོད་གཞུང་གི་ད་བོད་གཞུང་སྐོར་བ་ད་དེ་ཡང་ངས་ཁ་ངན་པར་ཞུ་ད་བོད་གཞུང་མི་འདུག་བ། ད་དྲང་པོ་བཤད་ན་ང་ཚོ་ལ་བོད་གཞུང་མི་འདུག་བ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་རེད། དེ་རྒྱལ་སྤྱི་གི་ཐོག་ནས་རྡ་རམ་ས་ལ་སྔ་མ་ཡིན་ན་བོད་གཞུང་ཡོད་རེད། བོད་གཞུང་ལས་ཁུངས་འདི་དབུས་ཚན་ཁག་ཁག་ཡིན་ན་ས་གངས་ཅན་སྐྱིད་གཤོངས་ཟེར་ཡོད་རེད། ད་བོད་མིའི་དབུས་སྒྲིག་འཛུགས་ཟེར་དེ་བྱེད་དུས་ད་དེ་གནས་ཁ་ཁ་རེད། གང་ དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མི་ཡོངས་སུ་རྫོགས་པས་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དེ་ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་ཡིན་པ་དང་བཙན་བྱོལ་བོད་གཞུང་ཡིན་པ་དེ་ངོས་ལེན་བྱེད་དགོས་པ་རེད། དེ་ངོས་ལེན་དེ་མེད་པ་ཆགས་སོང་ན་ང་ཚོའི་ཡིག་ཆ་ནང་ལ་བཙན་བྱོལ་བོད་གཞུང་ཟེར་ནས་འབུམ་གཅིག་བྲིས་པ་ཡིན་ནའི་ཕན་ཐོགས་ག་གེ་མེད་པ་རེད། གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་བོད་ཀྱི་ཁྲིམས་མཐུན་གྱི་གཞུང་ཡིན་པ་ལ་ངོས་ལེན་བྱས་ནས་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། ཡི་གེ་ནང་ལ་ཡ་བཙན་བྱོལ་བོད་གཞུང་ཟེར་ཡག་གི་ཚིག་དེ་ག་པ་ལས་མེད་པ་ཡིན་ནའི། དེ་ང་ཚོ་ནུས་པ་ཆུང་རུ་འགྲོ་ཡག་དང་ཁྲིམས་མཐུན་གྱི་ནུས་པ་ཆུང་རུ་འགྲོ་ཡག་གནས་ཚུལ་ཁྱོན་ནས་མེད་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། བཙན་བྱོལ་བོད་གཞུང་ཞེས་པའི་མིང་དེ་བོད་མིའི་སྒྲིག་འཛུགས་སུ་བསྒྱུར་ནས་ལོ་ངོ་12་13་ཙམ་འགྲོ་གི་ཡོད་ཀྱང་། ད་ལྟ་ཡང་སྤྱི་ཚོགས་ནང་མི་མང་དཀྱུས་མ་ཙམ་དུ་མ་ཟད། ཤེས་ཡོན་ཅན་མི་ཉུང་བ་ཞིག་ནས་ཀྱང་གནད་དོན་འདིའི་ཐད་གོ་རྟོགས་ཡག་པོ་མེད་པར་བརྟེན། གཤམ་ལ་བཙན་བྱོལ་བོད་གཞུང་ཞེས་པའི་མིང་བོད་མིའི་སྒྲིག་འཛུགས་སུ་བསྒྱུར་དགོས་དོན་གྱི་གལ་གནད་སྐོར་བཀའ་ཁྲི་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་པ་ཞིག་གསན་གཟིགས་ཡོང་བ་ཞུ། བོད་ནས་ཡོང་མཁན་མང་པོ་ཅིག་གིས་ད་བསམ་བློའི་ནང་ལོགས་སྔོན་མ་ན་ཡུལ་གྱར་སྲིད་གཞུང་ཟེར་བྱས། ད་བོད་གཞུང་ད་ལབ་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ན་ཡུལ་གྱར་སྲིད་གཞུང་ཟེར་བྱས་སྐྱབས་ཅིག་རེ་བ་བཅོལ་བསྡད་ས་ཞིག་དང་། དེ་འདྲའི་ཁོ་རང་ཚོ་གི་དེ་འདྲའི་ཅིག་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཡོད་ལབ་དེ། ད་ཁོ་ཚོའི་སེམས་ནང་ཐ་སྙད་འདིའི་དབང་གིས་ནི་ད་བོད་གཞུང་མེད་པ་ཆགས་ལབ་མཁན་དེ་འདྲ་མི་ཤེས། མིང་ཁོ་རང་འགྱུར་བ་བཏང་ཙང་ནི་བོད་གཞུང་ཁོ་རང་ཡོད་མ་རེད་ལབ། དེ་འདྲའི་གི་གནས་ཚུལ་ཁོ་རང་ནི་རྨོངས་ཏེ་འཇུག་ཅིག་གི་དེ་གི་དོགས་པ་དེ་སེལ་མ་རེད། སྐྱབས་མགོན་རིན་པོ་ཆེ་1959་ལོ་ཕྱི་ཟླ་3་པའི་ཏ་རིག་17་གི་མཚན་ནག་གུང་དེ་ནོར་བུ་གླིང་ཁ་ནས་ཕྱི་ཐོག་ཐོན་པ་རེད། ནོར་བུ་གླིང་ཁ་ནས་ཕྱི་ཐོག་ཐོན་པའི་སྐབས་ལ། རྒྱ་གར་ལ་ཕེབས་དགོས་ཡོང་པའི། རྒྱ་གར་ལ་ཕེབས་དགོས་པ་ཅིག་ཆགས་ཀྱི་རེད་དགོངས་པའི་ཚོད་དཔག་བཀའ་ཤག་དང་གཞུང་གི་སྲི་ཞུ་བ་ཚོར་ཐེབས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ད་དགོངས་ཀྱི་ཡོད་ཀྱི་རེད་བ། ད་ལྷོ་ཁ་བར་དུ་ཕེབས་ནས་ཨ་ནི་ལྷོ་ཁ་ནས་བསྐྱར་དུ་རྒྱ་མི་དང་བཀའ་མོལ་གནང་ཡ་ཡོང་གི་རེད་དགོངས་པ་རེད་ཅིག་གི། དེ་འདྲས་ཅིག་གི་ཐོག་ནས་ལྷ་ས་ནས་ཉེན་གཡོལ་བྱས་ནས་ལྷོ་ཁ་ལ་ཕེབས་པ་རེད། ལྷོ་ཁ་དེ་དུས་ཆུ་བཞི་སྒང་དྲུག་དང་བླངས་དམག་གིས་ལྷོ་ཁ་ཆ་ཚང་ར་བ་ཟིན་བྱས། རྒྱ་མི་གི་དམག་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དམག་མི་ཉུང་ཉུང་ཅིག་ཡོད་པ་དེ་རྩི་ཐང་ཟེར་ཡག་གི་ཁོང་ཚོའི་དམག་སྒར་ནང་ལ་དཔེ་མཐའ་བསྐོར་ནས་ཕྱི་ལོགས་ལ་ཐོན་ས་མེད་པ་བྱས་བཀག་བསྡད་ཡོད། དེ་མ་གཏོགས་ལྷོ་ཁ་གང་ག་གཙང་མ་རེད། དེ་ཡིན་ཙང་ད་ལྷོ་ཁ་ཕྲན་བུའི་ས་ཆ་གཙང་བ་དང་བཙན་པ་ལ་བརྩིས་ནས། ནོར་བུ་གླིང་ཁ་ནས་ལྷོ་ཁར་བཅུག་ན། ལྷོ་ཁར་བཅུག་ན་ད་ག་གཡུལ་རྒྱལ་ལྷུན་རྩེ་རྫོང་ཟེར་ཡག་གི་རྫོང་དེའི་ནང་ལ་གཞུང་སྤོས་པའི་གསལ་བསྒྲགས་ཅིག་གནང་བ་རེད། རྒྱལ་ས་ལྷ་ས་ལ་ཡོད་པའི་བོད་གཞུང་དེ་ད་ལྷོ་ཁ་གཡུལ་རྒྱལ་ལྷུན་རྩེ་རྫོང་ལ་སྤོས་པ་ཡིན། གཡུལ་རྒྱལ་ལྷུན་རྩེ་རྫོང་ནས་ཡར་བྱེས་ཀྱི་གཞུང་བཙུགས་གནང་བ་ཡིན་ཟེར་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་ཡོད་རེད། ད་ལྷུན་རྩེ་རྫོང་ལ་ཉི་མ་གཉིས་གསུམ་ཅིག་མ་གཏོགས་བཞུགས་ཡ་བྱུང་ཡོད་མ་རེད། དེ་ནས་ཡང་དེ་ནས་ཕེབས་དགོས་བྱུང་། ད་མཐའ་མ་རྒྱ་གར་ལ་ཕེབས་པ་རེད་བ། ད་རྒྱ་གར་ལ་ཕེབས་པའི་རྗེས་ལ་ཡ། རྒྱ་གར་གཞུང་དང་བོད་གཞུང་གི་བར་ལ་ནང་དོན་གོ་རྟོགས་ག་རེ་ཡོད་རེད། ཨན་ཌར་སི་ཊེན་ཌིང་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་ཡ་ཡོངས་སུ་རྫོགས་པ། བཀའ་ཤག་གི་ལས་དོན་བྱེད་ཕྱོགས་ཡོངས་སུ་རྫོགས་པ། སྒྲིག་འཛུགས་ཀྱི་ག་རེ་ཡོད་པ་བཅས་གང་ག་ཆ་ཚང་ང་ཚོ་རྒྱ་གར་ནང་བྱས་ན་འགྲིག་གི་ཡོད་རེད། ཡིན་ནའི་དེ་ལ་ཡ་བཙན་བྱོལ་བོད་གཞུང་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་མི་བྱེད་ཡག་གི་ཨན་ཌར་སི་ཊེན་ཌིང་དེ་རེད། ཐ་སྙད་དེ་བེད་སྤྱོད་མི་བྱེད་ཡག་སྤྱི་ཟླ་4་པའི་ཏ་རིག་24་ཉིན་མོ་དེ་ཇ་ཝ་ཧར་ལཱལ་ནེ་རུ་མ་སུ་རི་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་གནང་བ་རེད། མཇལ་ཁ་ལ་བཅར་གནང་བའི་སྐབས་ ད་ཞེ་དྲག་ཐུགས་ལྷོད་ལྷོད་བྱས་ནས་ཆུ་ཚོད་3-4ཅིག་གི་སྐུ་མདུན་ལྷན་རྒྱས་ལ་བཀའ་མོལ་གནང་ནས་བཞུགས་པ་རེད། བྱས་ཙང་དེ་ཞུ་དུས་སྐབས་ལ་སྐུ་མདུན་ནས་བྱུང་རིམ་དེ་མར་བཀའ་གནང་ནས། ང་ཚོ་ལྷ་ས་ནས་ཨ་ནི་གཡུལ་རྒྱལ་ལྷུན་རྩེ་རྫོང་ལ་གཞུང་ཚུར་སྤོས་པ་ཡིན། ཨ་ནི་ཕ་གིར་མ་གནས་པ་བྱས་ནས་ད་ད་ལྟ་རྒྱ་གར་ལ་ཚུར་སླེབས་ཡོད་རེད་ཟེར་བྱས་ནས་བཀའ་གནང་པའི་སྐབས་ལ་ཡ། ནེ་རུ་ལམ་སང་འདྲོགས་ནས་རྐུབ་བཀྱག་སྒང་ལག་པ་ཞིག་ད་བཏབ་བྱས། འདི་བཙན་བྱོལ་གཞུང་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ལྷུན་རྩེ་རྫོང་ནས་འདིའི་བར་དུ་སྤོས་པ་ཡིན་ཟེར། འདི་བཙན་བྱོལ་གཞུང་ང་ཚོ་ངོས་ལེན་བྱེད་ཀྱི་མ་རེད་ཟེར་བྱས་ནས་ནེ་རུ་དེ་ཞུས་པ་རེད། ནེ་རུ་དེ་ཞུ་དུས་སྐབས་ལ་སྐུ་མདུན་ནས། ངས་འདི་བཙན་བྱོལ་གཞུང་ཡོད་ཟེར་ནས་ལབ་ཀྱི་མེད་ད། ང་ཚོ་ཚུར་ཡོང་ལུགས་ཡོང་སྟངས་དེ་ལྷ་ས་ནས་ལྷུན་རྩེ་རྫོང་ལ་ཡོང་པ་རེད། ཨ་ནི་ལྷུན་རྩེ་རྫོང་ནས་འདིར་ཚུར་སླེབས་པ་རེད། དེ་བྱུང་བ་དེ་ཤེས་ཀྱི་ཡོད་མ་གཏོགས། བཙན་བྱོལ་གཞུང་ངོས་ལེན་བྱེད་རོགས་ཟེར་ནས་ངས་ཁྱེད་རང་ལ་ལབ་ཀྱི་མེད་ད་ཟེར་ནས་འདུག་བཀའ་གནང་ཡོད་རེད། ད་དེའི་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཡིན་ན། ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡིན་ན། གང་ཅི་སྤྱི་ཟླ་4པའི་ཟླ་མཇུག་5པའི་ཚེས་ཞག་དེ་འདྲ་ཅིག་ལ་རེད། སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་ཡ། གསར་འགོད་གསལ་བསྒྲགས་དང་པོ་དེ་གནང་བ་རེད། གསར་འགོད་གསལ་བསྒྲགས་དང་པོ་དེ་གནང་དུས་སྐུ་མདུན་ནས་ག་རེ་གསུངས་ཡོད་རེད་ཟེར་ན། ང་དང་ངའི་བཀའ་ཤག་གང་དུ་ཡོད་པ་དེར། བོད་མི་ས་ཡ་6གིས་བོད་ཀྱི་ཁྲིམས་མཐུན་གྱི་གཞུང་ཡོད་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཅེས་འདི་བཀའ་གནང་བ་རེད། ད་དེ་ཚིག་དེ་ཆ་ཚང་ཧ་གོ་དགོས་རེད་ད། ང་དང་ངའི་བཀའ་ཤག་གང་དུ་ཡོད་པ་དེར། བོད་མི་ས་ཡ་6གིས་ཁྲིམས་མཐུན་གྱི་གཞུང་དེ་ཡོད་པ་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། བོད་མི་ས་ཡ་6གིས་ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བཀའ་ཤག་ག་པར་ཡོད་པ་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོའི་ངོས་ནས་རྒྱ་གར་ལ་ཡ་དེ་ངོས་འཛིན་བྱེད་དགོས་ལབ་ཀྱི་ཡོད་མ་རེད། ང་ཚོའི་ངོས་ནས་ཕྱིའི་རྒྱལ་ཁབ་ཚོ་ལ་ཡ་དེ་ངོས་འཛིན་བྱེད་དགོས་ལབ་ཀྱི་ཡོད་མ་རེད། གཞུང་ཟེར་ཡ་དེ་ཁྲིམས་མཐུན་ཡིན་མིན་དང་། ཚད་ལྡན་པ་ཡིན་མིན་དེ་ག་པར་བལྟ་དགོས་རེད་ཟེར་ན། རྒྱལ་ཁབ་དེ་རང་གི་མི་མང་གིས་ག་རེ་ཁས་ལེན་བྱེད་ཀྱི་ཡོད་རེད། དེ་ལ་གཙོ་བོ་རག་ལས་པ་རེད། བོད་མི་ས་ཡ་6གིས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་བཀའ་ཤག་ལ་ཡ། ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་ཡིན་པ་ངོས་ལེན་བྱེད་ཀྱི་མེད་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་རྒྱལ་ཁབ་མང་པོས་ང་ཚོ་བཙན་བྱོལ་གཞུང་ངོས་ལེན་བྱེད་ཀྱི་ཡོད་པས་ནི་དེ་ཕན་ཐོགས་གང་ཡང་ཡོད་མ་རེད། ལེ་ཇི་ཊི་མེ་སི་དེ་རག་གི་མ་རེད། ང་རང་ཚོ་མི་གིས་བཙན་བྱོལ་གཞུང་ལ་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ན། ཕྱི་ལོགས་ཀྱི་མི་སུ་གང་གིས་ཁས་མ་ལེན་པ་ཡིན་ནའི། ང་ཚོའི་ཁྲིམས་མཐུན་གྱི་གནས་བབ་དེ་བརླག་གི་མ་རེད། བསྡད་ཀྱི་རེད། ད་བྱུང་རིམ་དེ་ཤེས་སོང་ང་། དེ་འདྲ་ཡིན་ཙང་རྒྱ་གར་གཞུང་དང་བོད་གཞུང་གི་བར་ལ་ཡ་མོས་མཐུན་ག་རེ་བྱུང་ཡོད་རེད་ཟེར་ན། ཐ་སྙད་དེ་Central Tibetan Administration of His Holiness the Dalai Lama། འོ་དེ་བེད་སྤྱོད་བཏང་གི་ཡིན། བྱས་ནས་59ནས་བཟུང་ད་ལྟ་བར་ཐ་སྙད་དེ་འགྱུར་བ་མེད་པ་བེད་སྤྱོད་བཏང་བཏང་བཞིན་པ་རེད། ཐ་སྙད་དེ་ལ་ཡང་རྒྱལ་སྤྱིའི་ནང་ལ་ཡང་རྩོད་པ་ཡོད་མ་རེད། རྒྱ་གར་ནང་ལ་རྩོད་པ་ཡོད་མ་རེད། རྩོད་མེད་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད། འདས་པའི་ལོ་52ཀྱི་རིང་ལ་རྒྱ་གར་དབུས་གཞུང་། མངའ་སྡེ་གཞུང་། གཞུང་འབྲེལ་མ་ཡིན་པའི་ཚོགས་པ། ཞི་བའི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡ། བཙན་བྱོལ་བོད་གཞུང་གི་མིང་དེ་དབྱིན་ཇིའི་སྐད་ཀྱི་ཐ་སྙད་ནང་ལ་CTA། Central Tibetan Administration ཟེར་ཡ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་གང་གའི་ཡིན་ཤག་ཤག་རེད་མ་གཏོགས་དེ་ལ་ཡ་རིང་ཐུང་དང་ནེར་ནུན་གང་ཡང་མེད་པ་རེད། ད་ཡིན་ནའི་བོད་སྐད་ལ་མང་ཆེ་བ་ཅིག་ལ་བཙན་བྱོལ་བོད་གཞུང་ཟེར་ནས་བྲིས་ཡོད་རེད། ཁ་ཤས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་རེད། དེ་འདྲའི་འདྲ་མི་འདྲ་བྲིས་སྟངས་ཁ་ཤས་བྱུང་བ་རེད། ལྷག་པར་དུ་ང་ཚོས་91ལོ་གཏན་ལ་ཕབ་པའི་བཅའ་ཁྲིམས་ཀྱི་ནང་ལ་བཙན་བྱོལ་བོད་གཞུང་ཟེར་དེ་རང་བྲིས་ཡོད་རེད། ཡིན་ནའི་དེ་དབྱིན་ཇི་སྐད་ལ་བསྒྱུར་བའི་སྐབས་ལ་CTA ཆགས་ཀྱི་རེད་མ་གཏོགས། Tibet Government in Exile ཟེར་དེ་ཆགས་ཀྱི་ཡོད་མ་རེད། དེ་བེད་སྤྱོད་བཏང་གི་ཡོད་མ་རེད། 70མ་རེད། 68། 68 69 ང་ཌལ་ཧོ་སི་ལ་ཡོད་པའི་སྐབས་ལ། སྐུ་མདུན་ནས་ཐེངས་གཅིག་དགོངས་པ་བཞེས་ནས། ད་མ་འོངས་པ་ལ་ཡ་ང་ཚོའི་སྒྲིག་འཛུགས་དེ་བརྟན་པོ་གནས་དགོས་ཡ་ཅིག་ཡིན་ཙང་། བཙན་བྱོལ་གཞུང་གི་ཚབ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྒྱ་གར་གྱི་ནང་ལ་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ངོ་བོ་ལ་བསྒྱུར་ན་ཡག་པོ་མེད་འགྲོ་ཟེར་ནས་དེ་དུས་བཀའ་མོལ་བྱུང་བ་རེད། བཀའ་མོལ་བྱུང་པ་གཞིར་བཟུང་གིས་སྐབས་དེ་དུས་དེ་བར་བྷའི་ཀོང་རེས་ཀྱི་འགོ་ཁྲིད་སྐད་གྲགས་ཆེན་པོ་དེ་བར་བྷའི་ཞུ་མཁན་ཅིག་ཡོད་རེད། ཁོང་ཁ་དི་ཀ་མི་ཤན་གྱི་ཅེར་མེན་རེད། ཀེ་པི་བག་ཤི་ཟེར་ཡ་དེ་ཧི་མ་ཅལ་གྱི་ནང་ལ་ཡ་ཌེ་པུ་ཊི་ཌའི་རེག་ཊར་རེད། དེཤ་རཱཇ་མ་ཧ་ཇན་ཞུ་མཁན་དེ་ཧི་མ་ཅལ་གྱི་སྤི་ཀར་རེད། དེ་དུས་ཧི་མ་ཅལ་ཨེ་སེམ་བྷི་ལི་དེ་དུས་ཧི་མ་ཅལ་ཕལ་ཆེར་སི་ཊེཊ་ཆ་ཚང་ཆགས་རྒྱུ་རེད། དེ་སྐབས་སྤི་ཀར་ཡིན། ཁོ་རང་ཨེ་ཌོ་ཀེ་ཊི་རེད། ཨ་ནི་ཐེངས་གཅིག་གི་སྐུ་མདུན་མཇལ་ཁ་ལ་དེཤ་རཱཇ་མ་ཧ་ཇན་དེ་བཅར་བའི་སྐབས་ལ་ཡ་སྐུ་མདུན་ནས་བཀའ་གནང་སོང་དུས་ང་མཉམ་དུ་ཡོད། ད་ང་ཚོའི་སྒྲིག་འཛུགས་དེ་རྒྱ་གར་གྱི་ཁྲིམས་མཐུན་གྱི་ངོས་ལེན་ཡོད་པའི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ངོ་བོ་ལ་བསྒྱུར་དགོས་འདུག་ཨ་ནི་དེ་དེབ་སྐྱེལ་བྱེད་ཡག་ཡིག་ཆ་དེ་བྱས་ཏེ་ཟིན་བྲིས་བརྒྱབ་ཟེར་ནས་བཀའ་གནང་སོང་། དེཤ་རཱཇ་མ་ཧ་ཇན་གྱིས་ཟིན་བྲིས་བརྒྱབ་རེད། ཡིན་ནའི་དེ་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡ་ཐག་གཅོད་དེ་ཡང་འགྱུར་བ་ཕྱིན་པ་རེད། ད་ད་ལྟ་དཀའ་ངལ་གང་ཡང་མེད་པ་ཡིན་ཙང་ང་ཚོ་འདུག་བཞག་བཞག་ན། བཙན་བྱོལ་གཞུང་དེ་ཆ་ཚང་དེབ་སྐྱེལ་བའི་ཚོགས་པ་ལ་མ་བཟོས་ན་ཟེར་ནས་འགྱུར་བ་ཕྱིན་ནས་དེ་ཟིན་བྲིས་བརྒྱབ་པའི་ཡིག་ཆ་དེ་ཚོ་ད་ལྟ་ཡང་ཡོད་རྒྱུ་རེད། དེ་དེབ་སྐྱེལ་བྱས་ཡོད་མ་རེད། དེ་དེབ་སྐྱེལ་མ་བྱས་པའི་ཚབ་ལ་ཡ་ལས་དོན་གཞན་པ་ཅིག་འགོ་བཙུགས་པ་རེད། ལས་དོན་གཞན་པ་ག་རེ་འགོ་བཙུགས་པ་རེད་ཟེར་ན་བཙན་བྱོལ་གཞུང་གི་འགྲོ་སྟངས་དེ་བཅས་གང་ག་ཆ་ཚང་རང་འཇགས་བཞག་རྒྱུ་བྱས། ཡིན་ན་ཡང་གལ་སྲིད་ང་ཚོ་དཀའ་ངལ་བྱུང་པ་ཡིན་ན། ཁྲིམས་ཀྱི་ཐོག་ནས་དཀའ་ངལ་བྱུང་པ་ཡིན་ན། དེ་སྐྱབས་ཡག་གི་ཆེད་དུ། ལས་ཁུངས་སོ་སོ་ལ་ཡ་དེབ་སྐྱེལ་བྱེད་པའི་ཚོགས་པ་རེ་རེ་དགོས་འདུག་བྱས་ནས་ཤེས་རིག་གི་བོད་མིའི་ཤེས་ཡོན་ཐེབས་རྩ་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། འཕྲོད་བསྟེན་གྱི་འཕྲོད་བསྟེན་དང་བླངས་ག་རེ་ནས་ཅི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། ཆོས་དོན་གྱི་ཀལ་ཅར་སོ་སའི་ཊི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། ནང་སྲིད་ཀྱི་སེན་ཊར་རི་ལིཕ་ཀ་མི་ཊི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། དཔལ་འབྱོར་གྱི་ཊ་རསི་ཊི་ཡོད་རེད། ཊོ་སི་ཡོད་རེད། དེབ་སྐྱེལ་བའི་ཚོགས་པ་གཉིས་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཕྱི་དྲིལ་ལས་ཁུངས་དང་བདེ་སྲུང་ལས་ཁུངས་མ་གཏོགས་ལས་ཁུངས་གཞན་པ་ཚང་མ་ལོག་ལ་ཡ་གདོང་གཉིས་གཉིས་ཡོད་རེད། རྒྱ་གར་གྱི་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱེད་པའི་ཚོགས་པ་རེ་རེ་དང་། བོད་པའི་དོན་ལ་ཡ་བཙན་བྱོལ་གཞུང་གི་བློན་ཆེན་ལས་ཁུངས་རེ་རེ་དུ་ཆགས་བསྡད་ཡོད་རེད། དཔེར་ན་ནང་སྲིད་ལས་ཁུངས་སྒོ་རྒྱག་དགོས་རེད་ཟེར་ཡ་དེ་འདྲའི་གནས་ཚུལ་ཅིག་བྱུང་པ་ཡིན་ན། ནང་སྲིད་ལས་ཁུངས་སྒོ་བརྒྱབ་པ་ཡིན་ཟེར་ལམ་སང་ལབ་ཆོག་ཆོག་རེད། སྒོ་རྒྱག་ཡ་གཞན་པ་ག་གེ་ཡོད་མ་རེད། དེ་སྒོ་བྱང་དེ་མར་ཕབ་ཡ་རེད། དེ་མ་གཏོགས་ཅིག་གི་སྒོ་ཁོ་རང་མར་རྒྱག་དགོས་ཡོད་མ་རེད། དེ་གང་ལ་ཡ་Department of Home ཟེར་ཡ་དེ་མར་ཕབ་བཞག་ན། དེའི་ཚབ་ལ་ཡ་Central Relief Committee ཡར་བརྒྱབ་བཞག་ན། ལས་ཀ་བྱེད་མཁན་དྲུང་ཆེ་གང་ག་ལོ་ཁོ་ཆ་ཚང་འདུག་བསྡད་བསྡད་ན་འགྲིག་ཡོད་རེད། ང་ཚོའི་སྔོན་གྱི་སྟངས་འཛིན་བྱས་པ་གང་ག་ཆ་ཚང་དེ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཕྱི་དངུལ་ནང་འདྲེན་བྱས་ཡ་ཡིན་པ་ཡིན་ནའི་རེད། བོར་བྱས་བྱས་གང་ག་དེ། དེ་ནང་བཞིན་ཤེས་རིག་ལས་ཁུངས་སྒོ་རྒྱག་དགོས་བྱུང་པ་ཡིན་ན་ཤེས་རིག་ལས་ཁུངས་སྒོ་བྱང་དེ་མར་ཕབ་བཞག་ན། ཤེས་རིག་ལས་ཁུངས་ལས་ཀ་གང་ག་ཆ་ཚང་ཁོ་རང་བཞིན་གྱིས་སྔན་མ་ནང་བཞིན་འགྲོ་ཐུབ་ཡ། དེ་འདྲས་ཀྱི་precautionary measure དེ་སྔན་མ་ནས་70དོན་གྲངས་ནས་ལེན་ཚར་བ་རེད། ཡིན་ནའི་བཅའ་ཁྲིམས་ནང་ལ་བཙན་བྱོལ་བོད་གཞུང་ཟེར་ཡག་གི་བོད་སྐད་ཀྱི་མིང་དེ་མ་བསྒྱུར་བྱས་དབྱིན་སྐད་ནང་ལ་CTS ཟེར་ཡག་དེ་མ་བསྒྱུར་བྱས་ཁོ་འདུག་བྱས་ནས་ད་ལྟ་བར་དུ་ཡོང་བསྡད་པ་ཅིག་རེད། ད་བར་ལམ་གཅིག་ནས་ལྷག་པར་དུ་2008ནས་བྱས་ནས་དེ་ལ་ཡང་ཉེན་ཁ་ཅིག་མཐོང་བསྡད་ཡོད་རེད། ཉེན་ཁ་ག་རེ་མཐོང་བསྡད་ཡོད་རེད་ཟེར་ན། རྒྱ་གར་ནང་ལ་གློ་བུར་ཉེན་ཁ་མཐོང་བ་མ་རེད་དེ། ཕྱི་རྒྱལ་ཁག་ལ་ཡང་ཉེན་ཁ་ཅིག་མཐོང་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཕྱི་རྒྱལ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། རྒྱལ་བ་རིན་པོ་ཆེ་དང་ཕྱི་རྒྱལ་གྱི་དབུ་ཁྲིད་དེ་ཚོ་མཇལ་འཕྲད་གནང་ཡ་བཀག་འགོག་བྱས་པའི་སྐབས་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དེབ་དེ་འཁྱེར་ཡོང་ནས། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན། བྱས་ནས་ལབ་ཀྱི་འདུག་ག་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ས་མ་རེད་དེ། བཅའ་ཁྲིམས་འདི་ནང་ལ་བལྟས་ད་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་རེད། དེ་ནང་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན། གཞུང་གི་དབུ་ཁྲིད་ཡིན་ཟེར་ནས་འདུག་ག་བྱས་ཙང་འདི་འདྲའི་ཡིག་ཆ་ཡོད་མཁན་གཅིག་གིས་ཁྱེད་རང་ཚོས་ངོས་ལེན་བྱས་པ་ཡིན་ན། ཁྱེད་ཚོས་རྒྱ་ནག་གཅིག་གི་སྲིད་ཇུས་ཡིན་ཟེར་ཡ་ད་བོད་རྒྱ་ཁོངས་ཡིན་པ་ཁས་ལེན་བྱེད་ཀྱི་ཡོད་ཟེར་གཉིས་ཆ་དེ་འགལ་འགྲོ་གི་རེད་པ། བྱས་ནས་དེའི་ཐོག་ནས་གནོན་ཤུགས་སྤྲད་ཡོང་དུས་སྐབས་ལ། ཁོ་ཚོ་ལབ་ཁག་པོ་ཞེ་དྲག་འདུག་ལན་རྒྱབ་ཁག་པོ་ཞེ་དྲག་འདུག་བྱས་ནས་ལྷག་པར་དུ་ཨོ་བྷ་མ་སྲིད་འཛིན་ཆགས་ཚར་བའི་རྗེས་ལ། སྐུ་མདུན་ག་དུས་མཇལ་དང་མ་མཇལ་གྱི་བཀའ་མོལ་མང་པོ་བྱུང་པའི་སྐབས་ལ་ཡ་གནས་ཚུལ་གང་ག་ལངས་པ་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ནང་ལོགས་ལ། ཧྥ་རན་སི་དང་། ཨི་ཊ་ལི། གང་ག་ལོག་ལ་རྒྱ་མི་ད་ག་རང་བཤད་ཤག་ཁྱེད་ཚོ་ད་ག་བཤད་པར་མ་གཏོགས་ཡིག་ཆ་འདི་རེད་ད། བཙན་བྱོལ་བོད་མི་བཅའ་ཁྲིམས་ཡོད་རེད། དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། ཀི་ལེམ་བྱེད་ཀྱི་ཡོད་རེད། གཞུང་གི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། དེ་ག་འདྲས་བྱས་ནས་ཁྱེད་རང་ཚོ་མ་རེད་ཟེར་ལབ་ཐུབ་ཀྱི་རེད་ཟེར་ནས་ཁོས་སྐད་ཆ་དེ་འགྲོ་བསྡད་རེད། ད་རྒྱ་གར་ནང་ལ་ཨེན་རམ་དང་སུབ་ར་མ་ནིམ་སྭ་མི་ཟེར་ཡ་གཉིས་ཡོད་རེད། གང་ག་གཉིས་ཆ་དང་ཡིན་རྒྱུ་ད་རྒྱ་མི་གི་གྲོགས་པོ་དེ་འདྲ་རེད། བྱས་ཙང་ཁོང་ཚོས་གི་བར་ལམ་གཅིག་ནས་ཧིན་དུ་ཚགས་ཤོག་དང་དེ་ཚོའི་ནང་ལོགས་ལ་ལུང་པ་གཅིག་ལ་གཞུང་གཉིས་འདུག Government within the government དེ་འདྲ་ཡོད་རེད། བཙན་བྱོལ་བོད་གཞུང་ཟེར་ཡ་དེ་རྒྱ་གར་གཞུང་གིས་དོ་སྣང་མ་བྱས་པའི་བཞག་པ་དེ་གང་མིན་ཚད་རེད་ཟེར་ནས། ཁྱེད་རང་ཚོས་མཐོང་ཡོད་ཀྱི་རེད། གསར་ཤོག་ཀློག་མཁན་ཡིན་ན། དེ་འདྲ་ཐེངས་མང་པོ་ཐོན་ཚར་བ་རེད། བཙན་བྱོལ་བོད་གཞུང་གི་མིང་དེ་འགྲིག་གི་མི་འདུག་ཟེར། ད་ཉེ་ཆར་ཧི་མ་ཅལ་ཧའི་ཀོར་ཊི་ལ་ཡ་མན་ཌི་གི་མི་གཅིག་གིས་ཁ་མཆུ་ཅིག་བརྒྱབ་ཡོད་རེད། རིཊ་པི་ཊི་ཤན་ཅིག་ད་ཁ་མཆུ་དེ་རིང་པོ་ཞེ་དྲག་རེད། དེ་ནང་ལོགས་ལ་point of issue་གཅིག་དེ་རེད། ནི་ཝ་སིད་སར་ཀར་དང་ནི་ཝ་སིད་སར་ཀར་གྱི་རཱཤ་ཊ་ཇན་ཌ། National Flag དེ་ཡུ་སི་བྱེད་ཀྱི་འདུག་དེ་ཁྲིམས་འགལ་རེད་ཟེར་ད་ཁ་མཆུ་ད་འགྲོ་བཞིན་པ་རེད། ཐག་ཆོད་རྒྱུ་རེད། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོང་པའི་སྐབས་ལ་ཡ། རྒྱ་གར་གཞུང་གི་ཐོག་ལ་རྒྱ་མི་གི་གནོན་ཤུགས་ཀྱི་དེ་ག་ཚད་ཁྱད་པར་དེ་འགྱུར་གི་མ་རེད་དེ། རྒྱ་མི་གི་གནོན་ཤུགས་ཀྱི་ཁྱད་པར་མ་འགྱུར་བ་ཡིན་ནའི་གལ་སྲིད་ཁྲིམས་ཁང་གཅིག་གི་ནང་ནས་དེ་ལབ་ཆོག་གི་མ་རེད་ཟེར་ཡག་གི་ཐག་གཅོད་བྱུང་པ་ཡིན་ན། རྒྱ་གར་གཞུང་ལ་བྱེད་ཡག་ག་གེ་མེད་པ། རྒྱ་གར་དེ་rule of law་ཡོད་ས་གི་ལུང་པ་ཅིག་རེད། ཁྲིམས་ཁང་གི་ཐག་གཅོད་དེ་འཛིན་སྐྱོང་གིས་མེད་པ་བཟོ་ཡག་ག་གེ་ཡོད་མ་རེད་པ། བྱས་ཙང་ཁྲིམས་ཁང་གཅིག་གི་ནང་ལ་ཁ་མཆུ་གཅིག་གི་འོག་ལ་བཙན་བྱོལ་བོད་གཞུང་གི་མིང་དེ་བཏགས་བཞག་དེ་བཏགས་པ་དེ་ང་ཚོས་ར་འཕྲོད་སོང་། ད་ད་རེས་ནས་བཟུང་དེ་བཏགས་ཆོག་གི་མ་རེད་ཟེར་ཡག་དང་ཡང་མིན་ད་རེས་ནས་བཟུང་དེ་གི་ཕང་ཤན་རེ་ག་ཚོད་ཡིན་ནའི་བྱེད་ཆོག་གི་མ་རེད་ཟེར་ཡག་གི་ཐག་གཅོད་བྱུང་པ་ཡིན་ན། ང་ཚོ་དངོས་གནས་བྱེད་ཁག་པོ་ཞེ་པོ་ཅིག་གི། ཆབ་སྲིད་ཀྱི་རྒྱབ་སྐྱོར་ག་ཚོད་ཡོད་པ་ཡིན་ནའི་དེ་མ་ཕན་པ་ཅིག་ངོ་ཚ་བོ་ཞེ་དྲག་ཆགས་ཡག་གི་ཉེན་ཁ་ཡོད་པ་ཅིག་རེད་བསམ་པ་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ཉེན་ཁ་སྐྱོབ་ཡག་གི་ཆེད་དུ། ཐ་སྙད་འགྱུར་བ་བཏང་པ་རེད་ཟེར་ཡ་དེའི་ཚིག་དེ་ཁྱབ་ཆེ་དྲགས་ཀྱི་རེད། ཐ་སྙད་མི་མཐུན་པ་དེ་མཐུན་པ་བཟོས་པ་རེད། སྔས་མ་བོད་སྐད་དང་དབྱིན་ཇི་གཉིས་ནང་ལ་ཡ་ཐ་སྙད་མི་མཐུན་པ་གཉིས་བེད་སྤྱོད་བཏང་བསྡད་ཡ་དེ་ད་ཐ་སྙད་མཐུན་པ་བཟོས་ནས་དབྱིན་ཇི་ནང་ལ་Central Tibet Administration་ལབ་པ་ནང་བཞིན་བོད་སྐད་ནང་ལོགས་ལ་དབུས་བོད་ཀྱི་སྒྲིག་འཛུགས་ཟེར་འདུག་ལབ་བཞག་པ་ཡིན་ན། ཨ་ནི་ང་ཚོ་ཉེན་ཁ་ཐམས་ཅད་བཀག་ཐུབ་ཀྱི་འདུག་ཐ་སྙད་འགྱུར་བ་བཏང་པ་དེ་གིས་གཞུང་གི་ངོ་བོ་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། མང་གཙོ་ཀ་བ་གསུམ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ནི་སྔས་མ་ནང་བཞིན་ཕྱག་ལས་གནང་གནང་བཞིན་པ་བསྡད་ཀྱི་རེད། གྲོས་ཚོགས་ཀྱིས་ནི་གྲོས་ཚོགས་ཀྱི་ལས་དོན་ཆ་ཚང་གནང་བཞིན་པ་བསྡད་ཀྱི་རེད། ཨ་ནི་འཛིན་སྐྱོང་གིས་ནི་སྔས་མ་ལས་ཞེ་དྲག་གི་སྐུ་དབང་ཆེ་རུ་ཕྱིན་ཡོད་རེད། གྲ་རྒྱས་རུ་ཕྱིན་པ་རེད། དེ་ཚོ་གང་ག་ཕང་ཤན་ནི་རེད། ད་དེ་ཚོའི་ཕང་ཤན་གནང་དང་གནང་བཞིན་པ་དེ་བཅས་དེ་ཁྲིམས་ཁང་ངོས་ནས་ཡང་འདི་གཞུང་རེད་ཤག་ཟེར་ལབ་ཡག་ག་གེ་ཡོད་མ་རེད་པ། ཡིག་ཆ་ནང་ལ་ཐ་སྙད་དེ་མེད་པ་ཆགས་འགྲོ་དུས་སྐབས་ལ་ཡ། དེ་ང་ཚོ་གར་སོ་བར་གཅིག་གི་སྲུང་སྐྱོབ་རབ་ཡག་པོ་གཅིག་ཐ་སྙད་གཅིག་གི་དབྱིན་ཇི་དང་མཐུན་པ་བཟོས་བཞག་པ་དེ་གིས་ང་ཚོ་སྲུང་སྐྱོབ་ཆེན་པོ་བྱེད་ཐུབ་ཀྱི་ཡོད་ན། དེ་བཟོ་ཡག་ལ་ཐེ་ཚོམ་བྱེད་དགོས་ཡ་ནན་ནུར་བྱེད་དགོས་ཡ་གང་ཡང་མེད་པ་ཅིག་རེད་པ། དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མི་ཡོངས་སུ་རྫོགས་པས་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དེ་ ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་ཡིན་པ་དང་བཙན་བྱོལ་བོད་གཞུང་ཡིན་པ་དེ་ངོས་ལེན་བྱེད་དགོས་པ་རེད། དེ་ངོས་ལེན་དེ་མེད་པ་ཆགས་སོང་ན་ང་ཚོ་ཡིག་ཆ་ནང་ལ་བཙན་བྱོལ་བོད་གཞུང་ཟེར་ནས་འབུམ་གཅིག་བྲིས་པ་ཡིན་ནའི་ཕན་ཐོགས་ག་གེ་མེད་པ་རེད། གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་བོད་ཀྱི་ཁྲིམས་མཐུན་གྱི་གཞུང་ཡིན་པ་ལ་ངོས་ལེན་བྱས་ནས་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། ཡི་གེ་ནང་ལ་ཡ་བཙན་བྱོལ་བོད་གཞུང་ཟེར་ཡག་གི་ཚིག་དེ་ག་པ་ལས་མེད་པ་ཡིན་ནའི། དེ་ང་ཚོ་ནུས་པ་ཆུང་རུ་འགྲོ་ཡག་དང་ཁྲིམས་མཐུན་གྱི་ནུས་པ་ཆུང་རུ་འགྲོ་ཡག་གནས་ཚུལ་ཁྱོན་ནས་མེད་པ་རེད། དོན་དག་གཅིག་དེ་རེད། དོན་དག་གཞན་པ་གཅིག་ལ་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལ། ང་ཚོས་བཙན་བྱོལ་བོད་གཞུང་ཟེར་འཛམ་གླིང་ལབ་གི་ཡོད་རེད། འཛམ་གླིང་ལབ་གི་ཡོད་མ་རེད། ཡིན་ནའི་ང་ཚོ་ག་པ་ཡིན་ནའི་ཅིག་སླེབས་བསྡད་ཀྱི་ཡོད་རེད། གཞུང་དང་གཞུང་གི་བར་ལ་འབྲེལ་བ་བྱེད་ས་ལ་སླེབས་ཀྱི་ཡོད་རེད། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་སླེབས་ཀྱི་ཡོད་རེད། ག་པ་ཡིན་ནའི་ང་ཚོ་འཛུལ་ས་གི་ལམ་ཁ་ཅིག་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་ཆེ་ཤོས་གནང་པ་ཡིན་ཙང་། འགན་དབང་བཅས་རྩིས་སྤྲོད་གནང་པ་ཡིན་ཙང་། ད་ལྟ་ཕན་ཆད་ལ་རྒྱལ་བ་རིན་པོ་ཆེ་གི་མཚན་གྱི་གཟི་བྱིན་གྱི་འོག་ལ། རྒྱལ་བ་རིན་པོ་ཆེའི་སྐུ་མཚན་ལ་འཇུས་ནས་སླེབས་ས་དེ་བྱས་ཏེ། ད་རང་སྟོབས་ཀྱིས་སླེབས་ནས་མ་གཏོགས་སྔ་མ་ནང་བཞིན་སླེབས་ཐུབ་ཡ་ཡོད་མ་རེད་པ། ད་རང་སྟོབས་ཀྱིས་སླེབས་དགོས་དུས་སྐབས་ལ། མི་ཕ་ནང་ངོས་དེ་འགྲོ་མི་འགྲོ་ཡག་གི་མིང་གཅིག་འཁྱེར་ནས་འགྲོ་ན་མ་གཏོགས། རྒྱལ་བ་རིན་པོ་ཆེའི་མཚན་གྱི་འོག་ལ་ཡ་ཕྱིན་པ་ནང་བཞིན་ལས་སླ་པོ་ཅིག་འགྲོ་ཡག་དེ་མ་འོངས་པ་ལ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ཀྱང་ད་རེས་ཐ་སྙད་དེ་གཅིག་གྱུར་བཟོས་པ་ཡིན་ན། ཐ་སྙད་མི་འདྲ་བ་གཉིས་མེད་པ་བྱས་ནས་གཅིག་གྱུར་བཟོས་པ་ཡིན་ན་ཡག་གི་ཡོད་པ་ཅིག་གི། སྐུ་མདུན་ནས་སྔ་རྗེས་ལ་བཀའ་སློབ་གནང་བ་རེད། ང་ཚོས་འདུག་མཐོང་བ་རེད། ཐོག་མ་ང་ཚོས་རེ་བ་བྱས་པ་ཡིན་ན། ད་རེས་རྒྱལ་བ་རིན་པོ་ཆེ་སྐུ་དབང་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་མང་པོ་བྱས་པའི་སྐབས་ལ་ཡ། འདི་མིང་ཚིག་དེ་བགྲོ་གླེང་མང་པོ་དང་མངོན་གསལ་དོད་པོ་མ་དགོས་པ་ཅིག་གི་ཐོག་ནས་འགྱུར་བ་ཕྱིན་པ་ཡིན་ན་བསམ་དྲན་པ་རེད། ད་ཡིན་ནའི་རྗེས་མ་གྲོས་ཚོགས་སླེབས་པའི་སྐབས་ལ། ཁོས་མངོན་གསལ་དོད་ཤོས་དང་བགྲོ་གླེང་མང་ཤོས་ཅིག་ཆགས་པ་རེད་བ། དེས་ང་ཚོ་ལ་ཡ་ཁེ་ཕན་གང་ཡང་བྱུང་ཡོད་མ་རེད། ད་ཡིན་པ་ཡིན་ནའི་མཐའ་མ་གྲོས་ཚོགས་ནས་སྤྱི་མོས་ཀྱི་ཐོག་ནས་ཐ་སྙད་གཅིག་གྱུར་བཟོས་པ་དེ་ཕུགས་རྒྱང་རིང་པོ་ལ་ཡ་ང་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་མ་གཏོགས། གནོད་སྐྱོན་སྤུ་ཙམ་ཡང་བྱུང་ཡོད་མ་རེད་ལ། བཙན་བྱོལ་གཞུང་གི་གནས་བབ་ལ་ཆ་ཤས་ཕྲ་མོ་ཙམ་གྱི་ཡང་འགྱུར་བ་ཕྱིན་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོའི་སྐོར་ལ་ད་དུང་ཡང་བསྐྱར་ཞིབ་པ་ཕྱིན་འདོད་ཀྱི་ཡོད་ན། གྲོས་ཚོགས་ཀྱི་ནང་ལ་བཀའ་ཤག་གི་གསལ་བཤད་སྔ་ཕྱི་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་གནས་ཚུལ་གསལ་པོ་ཕྱིན་གྱི་རེད།